ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད། དམིགས་བསལ་གྱི་གྲུབ་ཆེན་དེ་འདྲ་ཅིག་ལ་ད་བྲག་སྒོ་ཕུག་ནས་ཨ་ནི་ལྟོ་གོས་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་ད་རྒྱལ་སྤྱིའི་ནང་ལོགས་རྙོག་གླེང་ཆེན་པོ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་མར་ཤོད་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་18ཉིན་མོ་དེ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་འབར་མདེལ་དེ་འདྲ་ཅིག་སུ་གིས་བརྒྱབ་ཡིན་མ་ཤེས་པའི་གི་ཐོག་ནས་ཨ་ནི་བརྒྱབ་ནས་དེའི་གི་ད་ཅི་ཟེར་གི་རེད་གོ། ཅིག་གྲུ་གཟིངས་དེ་འདྲ་ཅིག་ལ་བྲག་སྒོ་ཕུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་གྲུ་གཟིངས་དེ་འདྲ་ཡིན་ན་གཙོ་བོ་སྣུམ་དང་རླངས་གཟུགས། LPG ལབ་ཡ་ད་དེ་འདྲ་གི་ཁུ་སྨན་གྱི་གྲུ་གཟིངས་དེ་འདྲ་ཡོད་རེད་བ། ཊེང་ཀར་ལབ་ཡ་ད་དེ་འདྲ་ཅིག་རེད་བསྡད་ཤག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་མིང་འདྲ་ཡིན་ན། གྲུ་གཟིངས་དེ་གི་མིང་འདྲ་ཡིན་ན་འདི་ལབ་འདུག་ཧྥོ་ཁོང། ཨ་ནི་ཁོ་རང་གི་ཅི་ཟེར་གི་རེད་གོ། ཨང་གྲངས་འདྲ་ཅིག་ཡོད་རེད་བ། ཁོ་ད་མོ་ཊ་དང་ག་རེ་ཡིན་ན་དེ་ཚོ་ལ་ཁོ་ཨང་གྲངས་དང་ཡི་གེ་དེ་འདྲ་ཡོད་ལེ་རེད་བ། ཁོ་དེ་ཡིན་ཙམ་པ་དེ་གི་ཨང་གྲངས་དང་ཡི་གེ་ག་རེ། IMO། ཨ་ནི་ཨང་གྲངས་དེ་9*1443-2་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་གྲུ་གཟིངས་དེ་འདྲ་ཡིན་ན་ལོ་ངོ་31ཙམ་གི་ཨ་ནི་ཅིག་དེ་ཚད་ཀྱི་རྙིང་པ་ཡིན་པའི་གི་གྲུ་གཟིངས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ཏེ། གྲུ་གཟིངས་དེ་འདྲ་ཡིན་ན་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་གྱི་སྣུམ་དང་ཨ་ནི་རླངས་གཟུགས་དེ་ཚོ་ཕར་ཚུར་དབོར་འདྲེན་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ག་པར་བརྒྱབ་འདུག་ཟེར་དུས་ཙམ་པ་ཨ་ནི་འདི་ཅིག་འདུག་ད་ལྟ་ཆུ་ངོགས་ཀྱི་Gulf of Aden། ཨེ་དེན་ཆུ་ངོགས་ལབ་ཡ་ཅིག་འདུག་ད་དེ་འདྲ་ཡིན་ན་ད་ལྟ་ཧོ་ཐི་ཙི་གིས་བཙན་བཟུང་བྱས་བསྡད་པའི་གི་མཚོ་དམར་པོ་ཟེར་ཡ་ད་དེ་འདྲའི་དང་ཉེ་འགྲམ་ཅིག་ལ་ཡོད་པའི་སྐད་ཆ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གི་མཚོ་ངོགས་ལ་ཨ་ནི་ཁོ་རང་སླེབས་སྐབས་སུ་ལ་ཨ་ནི་བྲག་སྒོ་ཕྱེ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གྲུ་གཟིངས་ནང་ལོགས་ལ་ལས་མི་འདྲ་ག་ཚོད་འདུག་ཟེར་དུས་ཙམ་པ་25ནས་26བར་ཟེར་ཡོད་པ་བཤད་གི་འདུག་ད་བྲག་སྒོ་དེ་ཕུག་ནས་ཨ་ནི་ད་ལྟ་མི་ཤི་བསད་ཡོད་པ་གནས་ཚུལ་མི་འདུག་རྨས་ཡོད་པའི་གི་གནས་ཚུལ་མི་འདུག་དེ་ཡིན་པ་ཡིན་ན་མི་གཅིག་གར་སོང་ཆ་མེད་དུ་སོང་ནས་ད་ལྟ་ཡིན་ན་དེའི་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་ལྷག་པར་དུ་དེའི་གི་ཐོག་ལ་བྲག་སྒོ་སྒྱོགས་མདེལ་དེ་བརྒྱབ་ཡོང་དུས་སྒྱོགས་མདེལ་དེ་ད་སུ་གིས་བརྒྱབ་མེད་དེ་ཚོ་རྩད་གཅོད་མ་ཐུབ་ནས་ད་ལྟ་ཡིན་ན་དེ་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ད་ལྟ་བར་དུ་ད་གནས་ཚུལ་ཐོན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་ལོགས་ནས་གནས་ཚུལ་ཐོན་པ་ཡིན་ན། ད་གྲུ་གཟིངས་དེ་གིས་ཨི་རན་གྱི་དངོས་ཟོག་ཁུར་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ། ཨ་ནི་གྲུ་གཟིངས་དེ་ཡང་གཙོ་བོ་རྒྱ་གར་གྱི་ད་ལྟ་གི་ཅི་ཟེར་གི་རེད་གོ། ཅིག་བཟོ་ལས་ཁང་ཟེར་ན་མི་འདུག་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་དབང་ཡོད་པ། དེ་ཡང་ཨ་ནི་གཙོ་བོ་ད་བཤད་སྲོལ་བྱས་པ་ཡིན་ན། མང་པོ་ཅིག་གི་ཚོད་དཔག་གི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཡེ་མེན་ནང་ལོགས་ཡོད་པའི་གི་ད་ལྟ་ར་ས་ཨི་ཟ་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་འགྲོ་ཡ་གི་དེ་འདྲ་གི་ཕལ་ཆེར་ཡིན་ས་རེད་ཟེར་ཡ་གི་གཙོ་བོ་དེ་འདྲ་ཡིན་ན། ད་ཡེ་མེན་ནང་ལོགས་ཡོད་པའི་གི་དྲག་ཤོས་དམག་དཔུང་འདི་ཡོད་རེད་བ། ཨི་རན་གྱི་རྒྱབ་རྩ་བྱས་པའི་ཧོ་ཐི་སི་ལབ་ཡ་དྲག་ཤོས་དམག་དཔུང་འདི་ལ་ད་གཙོ་བོ་དངོས་ཟོག་སྤྲད་རྒྱུ། དངོས་ཟོག་ཟེར་ཡོང་དུས་ཙམ་ལ་ད་གཙོ་བོ་དེ་ད་ཅིག་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་མཚོན་ཆ། ད་དེ་མ་ཡིན་པ་ཡིན་ན་ཁོ་གཞན་པ་དངོས་ཟོག་དེ་འདྲས་སྤྲད་རྒྱུ་གི་ད་དེ་འདྲས་འདྲ་ཅིག་ཡིན་པའི་གི་ཅི་ཟེར་གི་རེད་གོ། ད་ལྟ་གསར་འགྱུར་ཁག་མང་པོ་ནང་ལོགས་ལ་ཚོད་དཔག་གི་ཐོག་ནས་སྐད་ཆ་དེ་འདྲ་བཤད་བསྡད་པ་རེད་མ་གཏོགས། དེ་དོན་དངོས་ཅིག་ཨེ་རེད་ཟེར་ན་ད་ལྟ་བར་དུ་དཔང་རྟགས་དམིགས་བསལ་གྱི་ཐོན་མེད་པ། དེ་གི་ཐོག་ལ་ཞིབ་འཇུག་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ནས། ད་དེ་རྙོག་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན། ད་དེ་འདྲ་གི་རྒྱལ་སྤྱི་གི་མཚོ་ཁ་ལ་ཆུ་ཁ་ལ་དེ་འདྲ་སླེབས་ཡོང་དུས་དེ་བྲག་སྒོ་ཕྱེ་སོང་བ་ཡིན་ན་ཁོ་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་ལས་ཀ་རེད་འགྲོ་གི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་གི་རང་བཞིན་གྱི་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་ཅི་བཤད་ཡོང་དུས་ཟེར་ན། ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་གི་གྲུ་གཟིངས་དེ་འདྲ་ཡིན་ན་ཨི་རན་གྱི་གྲུ་གཟིངས་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་Ghost Fleet ལབ་ཡ་ཅིག་འདུག་ད་དེ་ཡིན་པ་ཅིག་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དཔེ་མགོ་རྙོག་པོ་འདྲ་ཅིག་ཟེར་གི་རེད་བ། དེ་དང་མཉམ་དུ་ལས་ད་ལྟ་གི་བྲག་སྒོ་ཕུག་རྒྱུ་འདི་དང་འབྲེལ་བའི་ཐོག་ནས་དབྱིན་ཇི་རྒྱལ་ཁབ་ཀྱིས་ཅི་ལབ་འདུག་ཟེར་ན། དབྱིན་ཇི་རྒྱལ་ཁབ་ཀྱིས་བཤད་རྒྱུ་དེ་འདྲ་ཡིན་ན། ད་དེའི་གི་ཐོག་ལ་འབར་མདེལ་གྱི་བྲག་སྒོ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་བྱེད་ཀྱི་འདུག་ཡིན་པ་ཡིན་ནའི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ད་དེ་ཚོ་གི་ལོ་དེ་གཙོ་བོ་ཁོ་རང་ཚོ་གི་གསང་བའི་ལས་ཀ་ལས་དེ་དེ་ཚོ་གསང་བའི་ལས་ཁུངས་ནས་ག་རེ་སྐད་ཆ་བཤད་ཀྱི་འདུག་ཟེར་དེ་ལྟ་གི་འདུག་ཡོད། གསང་བའི་ལས་ཁུངས་དེ་དེ་ཚོ་གི་ཐོག་ལས་ཞིབ་འཇུག་བྱེད་མཁན་གཙོ་བོ་དེ་འདྲ་རེད་ནི་ལ་མི་རེད། དེ་ཡིན་ཙང་མ་ཁོང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་གྲུ་གཟིངས་ལ་དོན་རྐྱེན་དེ་འདྲ་བྱུང་རྒྱུ་དེ་ད་སྒྱོགས་མདེལ་དེ་འདྲ་གི་བྲག་སྒོ་བྱུང་བ་ཅིག་མ་ཡིན་པ། འདི་ནང་ལོགས་ནས་འཕྲུལ་ཆས་འདྲ་སྐྱོན་ཤོར་ནས་དེའི་གི་ཨ་ནི་ཅིག་མེ་ལོག་ཤོར་རྒྱུ་དང་དེ་འདྲ་ཅིག་བྱུང་བའི་གི་གནས་སྟངས་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཁོང་ཚོ་ཕལ་ཆེ་བ་གིས་ཅི་ལབ་འདུག་ཟེར་ན། ད་རེས་ཀྱི་གྲུ་གཟིངས་དེ་འདྲ་ཡིན་ཨི་རན་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་ཡང་ཨ་ནི་ཅིག་ཕར་ཡེ་མེན་ནང་ལོགས་འགྲོ་རྒྱུ་ཡིན་པའི་གི་དེ་འདྲ་གི་ཚོད་དཔག་བྱས་བསྡད་ཡོད་མི་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨི་རན་སྲིད་གཞུང་གིས་ཅི་ལབ་འདུག་ཟེར་ན། ཨ་ནི་ཁོ་རང་ཚོ་དང་ད་ལྟ་གི་གྲུ་གཟིངས་འདི་གཉིས་བར་ལ་རྩ་བ་ཉིད་ནས་འབྲེལ་བ་མེད་ཚུལ་ཟེར་ནས་དེ་འདྲ་གི་ཁོ་རང་ཚོ་གི་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་ཕར་ལས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དང་། ཨ་ནི་མཉམ་དུ་ལ་ད་ལྟ་གི་ཨི་རན་ཁོ་རང་ཚོ་ཡིན་ཚུལ་འབྲེལ་བ་ཡོད་ཚུལ་མང་པོ་ཞིག་བཤད་བསྡད་པ་དེ་ཚོ་ཡིན་ན། ཆེད་དུ་ཨ་ནི་དམག་འཁྲུག་སློང་ཡག་གི་ཇུས་ངན་བཤམས་ཡག་ཅིག་དེ་རེད་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་དེ་ཁོ་རང་ཚོ་གི་ཕར་བཤད་ནས། ད་ལྟ་ད་གྲུ་གཟིངས་དེ་གི་ཐོག་ལ་བྲག་སྒོ་ཕུག་རྒྱུ་དང་འབྲེལ་བའི་ཐོག་ནས་ཅི་ཟེར་གི་རེད་གོ། ཅིག་རྙོག་གླེང་ཆེན་པོ་ཅིག་ཆགས་ནས། ད་ཁ་ཤས་ཀྱི་ལབ་ན་ཧོ་ཐི་སི་གི་བྲག་སྒོ་བྱས་རེད་ཟེར་གི་འདུག་སྟེ། ཡིན་པ་ཡིན་ནའི་ཧོ་ཐི་སི་གི་དེ་ལ་ངོས་ལེན་བྱས་མེད་པ། དེ་འདྲ་གི་གནས་ཚུལ་རེད་ཤག་ད་ད་ལྟ་རྒྱལ་ཁབ་གཞན་པ་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན་དེ་ཧོ་ཐི་སི་གི་ཕྱོགས་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཡིན་ན་ཁོ་རང་ཚོ་ས་ལ་ཅ་ལག་ཁུར་ཡག་གི་མཚོན་ཆ་དང་དེ་འདྲ་ཁུར་ཡག་ཡིན་ན་ཁོ་རང་ཚོ་གི་དེ་དྲག་རྒོལ་བྱེད་སྲིད་གི་མ་རེད་བ། དེ་ཡིན་ཙང་མ་དེ་ཚོ་ལ་རྒྱུ་མཚན་ཞེ་དྲག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་ད་ད་ལྟ་དེ་གྲུབ་དེ་གལ་ཆེན་ཞིག་ཡིན་པ་དང་། ཨ་ནི་ཅིག་དེའི་ད་ལྟ་མཚོ་ཐོག་འདི་འདྲ་གི་ཐོག་ནས་དྲག་རྒོལ་བྱེད་ཡོང་དུས་ད་དེ་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་རྒྱལ་སྤྱི་གི་ཁྲིམས་འགལ་གྱི་གནད་དོན་ཞིག་ཆགས་ཡོང་དུས་དེ་གླེང་སློང་ཆེན་པོ་ཞིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ནས་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།